ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་འདས་པའི་མི་ལོ་64་རིང་གི་བཙན་བྱོལ་ནང་གི་བོད་ཀྱི་འཐབ་རྩོད་འཕེལ་རིམ་དང་ད་ག་ནང་བཞིན་གྱི་མ་འོངས་ཁ་ཕྱོགས་དང་འབྲེལ་བའི་ཐོག་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་གོང་གི་གནད་དོན་འདི་དང་འབྲེལ་བའི་ཐོག་ཕྱི་ལོ་1959་ལོ་བོད་ནས་བཙན་བྱོལ་དུ་བྲོས་བྱོལ་ཕེབས་མཁན་ད་ལྟའི་ཆར་དགུང་ལོ་89་ཡིན་པ་ཨ་ནི་དངོས་གྲུབ་དཔལ་ལྡན་ལགས་དང་ད་ག་ནང་བཞིན་གྱི་བཙན་བྱོལ་དུ་སྐྱེས་འཚར་བྱུང་བའི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ཐོག་མར་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་ནས་དུས་ཚོད་བཏང་གནང་བ་དེ་ཐུགས་རྗེ་ཆེ། ལགས་སོ། དངོས་གྲུབ་དཔལ་ལྡན་ལགས། ད་ཐོག་མར་ཁྱེད་རང་མཉམ་དུ་ལ་ད་ང་ཚོ་འགོ་འཛུགས་ཞུ་གི་ཡིན། ཨ་ནི་སྤྱི་ལོ་1959་ཨ་ནི་ཕྱི་ཟླ་3་པའི་ཚེས་22་ལ་ཨ་ནི་བོད་ནས་ད་རྒྱ་གར་དུ་བྲོས་བྱོལ་དུ་ཕེབས་གནང་ཤག་ད་དེའི་སྐབས་སུ་དགུང་ལོ་ག་ཚོད་ཡིན་ན་ད་ག་ནང་བཞིན་གྱི་བཙན་བྱོལ་ལ་ཕེབས་སྟངས་དེ་སྐོར་གསུང་རོགས་བྱེད་དང་། ད་ང་དེ་དང་ཐོག་མར་བོད་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ལྷ་ས་ནས་ཚུར་ཡོང་དུས་ཙམ་ནས་ང་ལྷ་ས་ནོར་བུ་གླིང་ལ་ཡོད། ནོར་བུ་གླིང་ལ་ཡོད་དུས་ཙམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་རྒྱ་མི་གི་ཡིན་པས་སྤྱི་ཟླ་3་པའི་གི་ཏ་རིག་10་ལ་ཡར་ཟློས་གར་ལ་ཡར་གདན་འདྲེན་ཞུས་ཡོང་དུས་ཙམ་ནས་ཨ་ནི་ཟློས་གར་ལ་ཡར་གདན་འདྲེན་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་མར་རྒྱ་ནག་ལ་མར་གདན་འདྲེན་ཞུ་ཡ་གི་རྒྱ་མི་གི་འཆར་གཞི་འདུག་སེ་བྱས་ཡིན་ཙང་ཨ་ནི་བོད་གཞུང་གི་མི་སྡེ་པ་གཞུང་སྐུ་དྲག་ཚོས་དགོངས་པ་བཞེས་པ་གནང་ཡོང་དུས་ཙམ་ནས་དེ་རྒྱ་ནག་ལ་མར་གདན་འདྲེན་ཞུ་བའི་ཆ་ཚང་མཁྱེན་ཡོད་རེད། ངས་ད་ནི་ཁྱེད་རང་ལ་ཞུས་སོང་བ་ལ་དེ་ནང་བཞིན་བྱས་ཡིན་དུས་དོན་དུ་གང་ག་ཞུ་མ་དགོས་བྱས། དེ་ཡིན་དུས་ཙམ་ནས་ཨ་ནི་སྐུ་མདུན་ཨ་ནི་བོད་ཀྱི་སྤྱི་ཟླ་3་པའི་གི་ཏ་རིག་17་ལ་མར་ཆིབས་བསྒྱུར་གནང་བ་རེད། ང་ཏ་རིག་22་ནས་ལྷ་ས་ནས་ཚུར་བྲོས་ཡོང་བ་ཡིན། ད་བྲོས་ཡོང་དུས་ཙམ་ནས་ལམ་ཁ་ལ་ཚུར་བྲོས་ཡོང་དུས་ཙམ་ནས་དཀའ་ངལ་ག་ལ་གང་འཚམ་འཕྲད་སོང་། འཕྲད་ཡོང་དུས་ཙམ་ནས་དེ་ནི་བོད་ཀྱི་རྩེད་ཐང་ལ་ཡར་བལྟས་ཚེ་བོད་ཀྱི་ང་སྐུ་སྲུང་གི་མཉམ་པོ་ཡོང་བ་ཡིན། ཕ་ནས་ཚུར་ཡོང་དུས་ཙམ་ནས་ནོར་བུ་གླིང་ག་དེ་འདུག་རྩེད་ཐང་ལ་ཡར་བལྟས་ཚེ་ཕ་གི་རྒྱ་མིས་བལྟས་ཚེ་དམག་འཁྲུག་འདྲ་བརྒྱབ་བྱས་དུས་འདྲ་བྱུང་སོང་། དེ་ནས་ཕར་སོང་བྱས་ལྷོ་བྲག་དོལ་པོ་རྫོང་ལ་ཡར་ཏོག་ཙམ་ཞིག་དམག་བརྒྱབ་བྱས་ཀྱི་སྐུ་སྲུང་ཁོང་ཚོ་བརྒྱབ་བྱས་ཁོང་ཚོ་ཕྱག་ལ་ཡོད། དེ་འདྲ་ཡིན་ཙང་ཨ་ནི་དེ་ནས་ཚུར་ཡོང་དུས་ཙམ་ནས་རྒྱ་གར་ལ་ཚུར་སླེབས་དུས་ཙམ་ནས་སྤྱི་ཟླ་4་པའི་གི་ཏ་རིག་28་ལ་ང་ཨ་ནི་རྒྱ་གར་ལ་ཚུར་འབྱོར་སོང་། རྒྱ་གར་ལ་འབྱོར་ཚར་གཞུག་ལ་ཡ་ཨ་ནི་དེ་ནས་སྤྱི་ཟླ་4་པའི་28་ནས་རྒྱ་གར་ལ་འབྱོར་ཡོང་དུས་ཙམ་ནས་དེ་ནས་རྒྱ་གར་སླེབས་ཡོང་དུས་ཙམ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་གང་ག་གཞུང་གི་མི་རྒྱ་གར་གཞུང་གི་བོད་ཀྱི་རོགས་པ་གནང་ཡོང་དུས་ཙམ་ནས་ང་ཚོ་ཅམ་པ་ལམ་བཟོ་ལ་བཏང་སོང་། ཅམ་པ་ལམ་བཟོ་ལ་ང་ཚོ་མི་ཟླ་1000་ཐམ་པ་བཏང་སོང་། ང་ཅམ་པ་ལམ་བཟོའི་ཁོངས་ལ་ཡོད། ཅམ་པ་ལམ་བཟོ་ལ་ཡོང་དུས་ཙམ་ནས་མི་1000་དེ་སྤྱི་ཟླ་5་པའི་ཏ་རིག་6་ལ་ཡ་ཨ་ནི་མ་ནས་ཨ་སམ་ནས་ཚུར་ཐོན་ཡོང་དུས་ཙམ་ཅམ་པ་ལ་ཕར་བཏང་བྱས་མི་ཟླ་1000་ཐམ་པ་ཡོད། 1000་ཐམ་པ་ཡོད་དུས་ཅམ་པ་ལ་ཡ་ཕལ་ཆེར་ལོ་2་ཙམ་མ་ཟིན་ཅིག་60་ཟིན་མ་ཟིན་བྱས་བྱས་ཅམ་པ་ལ་ལམ་བཟོ་བརྒྱུད་བསྡད་པ་ཡིན། ཨ་ནི་60་ཐམ་པ་ལ་ཡ་བོད་གཞུང་བཙན་བྱོལ་གཞུང་གི་གཞིས་ཆགས་དང་ཐོག་མ་བེ་ལི་ཀོ་པེ་བཙུགས་པ་ཡིན་ཙང་ང་ཚོ་བེ་ལི་ཀོ་པེ་ལ་མར་གཏོང་བ་གནང་སོང་། བེ་ལི་ཀོ་པེ་ལ་བཏང་ཡོང་དུས་ཙམ་ནས་ས་ཆ་ག་ས་ག་ནས་རུབ་རུབ་བྱས་ཡོང་དུས་ཙམ་ནས་ཨ་ནི་མི་ཟླ་500་ཐམ་པ་དེ་པ་ཊན་ཀོཊ་ལ་རུབ་རུབ་བྱས་བྱས་ནས་པ་ཊན་ཀོཊ་ནས་ཨ་ནི་ལྡི་ལི་བྱས་ལྡི་ལི་ནས་ཕར་ཨ་ནི་ལྷོ་ཕྱོགས་ལ་ཕར་ག་རེ་ཟེར་གཞིས་ཆགས་ལ་ཕར་བཏང་གནང་སོང་། དེ་ཡིན་ཙང་སྦེལ་ཀོབ་གཞིས་ཆགས་ལ་དང་ཐོག་མ་མི་ཟླ་500་ཐུག་བཏང་ཡིན་ཙང་ནས་ཨ་ནི་ཀེམ་དང་པོའི་ས་ཆ་དེ་ལ་ཡར་ཐུག་བྱས་སྔོན་མ་དང་ཐོག་མ་རྒྱ་གར་གྱི་ཨ་ནི་ཕྱི་རྒྱལ་གཞན་དག་གི་ཕ་གིའི་ཁ་སྐྱབས་བཅོལ་བ་དེ་ཚོའི་ས་ཆ་རེད་བྱས་ནས་ཨ་ནི་དེ་ལ་ཡར་སེམས་ཅན་གླང་ཆེན་དང་འདྲ་མ་འདྲ་སྟག་གཟིག་དེ་ཚོ་མང་པོ་བྱས་ཏེ་ཐག་མ་ཐུབ་བྱས་གནས་མི་འདུག་མ་གནས་དུས་ད་དེ་བོད་པ་བཏང་དུས་ནས་ད་ང་ཚོ་ཕ་གི་སླེབས་དུས་ད་ནས་ཀེམ་དང་པོ་གི་ས་ཆ་དེ་མི་500འི་ས་ཆ་དེ་ལ་ཡར་གུར་115་བརྒྱབ་ཤག་ཨ་ནི་འོ་དེ་ལ་ཡར་ཁ་ལག་བཟོ་ས་ཐབ་ཚང་ཞིག་འདུག་མ་གཏོགས་གཞན་དག་གང་ཡང་མི་འདུག་གང་ག་ཤིང་ནགས་ཁོ་རེ་གྲིབ་ཡོད་དུས་ཙ་ནས་གནམ་མ་གཏོགས་མཐོང་ཡ་མི་འདུག་ཨ་ནི་ང་ཚོ་ཉི་མ་བདུན་ཐུགས་གུང་སེང་བཞག་སོང་། ཉི་མ་བདུན་གུང་སེང་བཞག་ཡོང་དུས་ཙ་ནས་ཨ་ནི་མི་ཕྱེད་ཀ་དེ་མི་150་ཐམ་པ་དེ་ཤིང་བཅད་དགོས་རེད། 150་ཐམ་པ་དེ་ལམ་ཁ་བཟོ་དགོས་རེད་ཟེར་གྱི་འདུག་རྒྱ་གར་གཞུང་གིས་བཀའ་གནང་བྱས་དེ་འདྲས་ཟེར་ཡོང་དུས་ལམ་ཁ་བཟོ་ཡ་བྱས་འདུག་ཟེར་གནང་སོང་། དེ་འདྲས་ཡིན་དུས་ཙ་ནས་ད་ང་ཚོ་གང་གས་ཕ་གི་ད་འདུག་དེ་ཡིན་དུས་ད་དེ་གནས་ཡོང་མེད་ཧ་གོ་མ་ལ་ཟེར་དེ་འདྲས་ད་དུང་ང་ཚོ་སྐད་ཆ་རོབ་ཐུག་བཤད་བསྡད་པ་ཡིན། གནས་རྒྱུ་རང་མེད་དོ་འགྲོ་ས་གང་ཡང་ཡོད་མ་རེད་པ། ང་ཤིང་གཅོད་མཁན་པ་ཊི་ལ་འཁེལ་སོང་། ཤིང་ནགས་གཅོད་མཁན་པ་ཊི་ལ་འཁེལ་བྱས་མི་150་བྱས་ང་ཤིང་གཅོད་མཁན་གྱི་པ་ཊི་ལ་འཁེལ་བྱས་ཨ་ནི་གཞིས་ཆགས་འདུག་ཟེར་བྱས་དང་ཐོག་མ་ཡག་ཐག་ཆོད་འདྲ་པོ་ཞིག་འདུག་ཟེར་དཀའ་ལས་བརྒྱབ་འདུག་ཡག་པོ་བྱུང་སོང་། ད་བྱུང་དུས་དེ་ནས་མཐའ་མ་འདྲ་པོ་དེ་ནི་གཞིས་ཆགས་བཙུགས་བསྐྲུན་ཏེ་ཨ་ནི་62་ལ་ཡ་རྒྱ་གར་དང་རྒྱ་མི་གཉིས་དམག་རྒྱག་པ་རེད་པ། ད་དམག་རྒྱག་ཡོང་དུས་ཨ་ནི་ལྡེ་ར་ལྡུན་དམག་སྒར་དེ་བཙུགས་པ་རེད། དེ་དམག་སྒར་བཙུགས་ཡོང་དུས་ཁྱེད་རང་ཚོ་ཨ་ནི་ལྡེ་ར་ལྡུན་དམག་སྒར་ལ་ཡར་འགྲོ་དགོས་རེད། དམག་སྒར་ལ་འགྲོ་ནས་ཟླ་བ་6་སློབ་སྦྱོང་བྱས་ནས་ཨ་ནི་བོད་ལ་ཕར་འགྲོ་དགོས་རེད་ཟེར་བྱས་ཨ་ནི་འདུག་ཟེར་བྱས་དམག་སྒར་ལ་ཡར་འདུག་བཏང་བ་རེད། དམག་སྒར་འགྲོ་ནས་དང་བླངས་དམག་སྒར་རེད་མ་གཏོགས་ད་དང་བླངས་དམག་སྒར་རེད་ཟེར་ཡོད་རེད། དང་བླངས་དམག་སྒར་མ་རེད། བོད་གཞུང་བཀའ་སྤྲད་ཡོད་རེད་པ། ཁྱེད་རང་ཚོ་ཟླ་བ་6་ཞིག་ཨ་ནི་སློབ་སྦྱོང་བྱས་ནས་བོད་ལ་འགྲོ་དགོས་རེད། ཅ་ཀར་ཏ་དམག་སྒར་ལ་ཡར་འདུག་འགྲོ་དགོས་རེད་གསུངས་ནས་བྱས་ཨ་ནི་ང་ཅ་ཀར་ཏ་དམག་སྒར་ལ་ཡར་62་ཀྱི་སྤྱི་ཟླ་3་པའི་ནང་ལ་ཡར་དམག་སྒར་ལ་ཡར་བཙུགས་པ་ཡིན། དམག་སྒར་ལ་བཙུགས་དུས་དམག་སྒར་ལ་ཡར་ལོ་24་བསྡད་ཡིན། ལོ་24་དམག་སྒར་ལ་ཞབས་ཕྱི་ཧུར་ཐག་པ་ཐག་ཞུས་བྱས་ཡར་ཐག་ཆོད་གྲབས་བྱུང་ཡོད་དེ། ཨ་ནི་དམག་སྒར་ལ་བསྡད་ཡིན། དམག་སྒར་ལ་ཡར་87་གྱི་སྤྱི་ཟླ་7་པའི་ནང་ལ་མར་དམག་སྒར་ནས་མར་ཐོན་པ་ཡིན། ལགས་སོ། དམག་སྒར་ནས་མར་ཐོན་ཡོང་དུས་ཙ་ནས་ནི་ང་དང་ཐོག་མ་སྦེལ་ཀོབ་ལ་ཡར་སྤུན་ཀྱག་ཡོད། སྤུན་ཀྱག་ད་སྔོན་ཆད་ཟེར་ཞིག་ད་གྲོངས་ནས་མེད་ལ། སྤུན་ཀྱག་རྩ་ལ་མར་འགྲོ་བྱས་སྐྱེ་དམན་ཡོད་མ་རེད་པ། གྲོངས་ནས་དེ་ཡིན་དུས་ཨ་ནི་སྤུན་ཀྱག་རྩ་ལ་མར་བསྡད་པ་ཡིན། ཨ་ནི་ཡར་མར་བྱས་ཨ་ནི་84་ལ་ཡར་ང་ལ་དྭགས་ལ་ཡར་འགྲོ་བ་ཡིན། ཟངས་དཀར་ལ་ཡ་རྒྱལ་བ་རིན་པོ་ཆེ་གདོང་དཀར་དབང་ཆེན་བཙུགས་གནང་། བརྒྱད་ཅུ་གྱ་8་ལ་ཡ་ལ་དྭགས་ལ་ཕྱིན་བྱས་དེ་ནས་ང་ལ་དྭགས་ལ་བསྡད་པ་ཡིན། ད་ལ་དྭགས་ལ་བསྡད་ཡོད་དུས་ནས་ནི་རྒྱ་གར་གཞུང་གིས་ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་དམག་མི་རེད། དེའི་ནང་ནས་བལྟས་ཚེ་ཧ་གོ་ཡ་ཞིག་རེད། དེ་ཡིན་ཙང་བོད་ལ་ཕར་སོ་པ་ལ་འགྲོ་དགོས་འདུག་གསུངས་ནས་རྒྱ་གར་གཞུང་ཕྱི་སྲིད་ཀྱི་རོགས་སོ་པ་བྱས་བྱས་བོད་ལ་ཡ་ཐེངས་མ་ལྔ་འགྲོ་བ་ཡིན། ནི་དེ་མཉམ་པོ་ལ་ཡ་ཨ་ནི་ལ་དྭགས་བདེ་དོན་གྱི་ཨ་ནི་སྐུ་ངོ་གི་བཀའ་བཏང་སྟེ་མར་ཕེབས་བྱས་ཨ་ནི་བློ་གྲོས་རྒྱལ་མཚན་ཚང་མར་ཤོག་ཟེར་འདུག་ཟེར་ང་མར་སྐད་བཏང་སོང་། སྐད་བཏང་ནས་ཨ་ནི་བདེ་སྲུང་གིས་ཁྱེད་རང་ལས་ཀ་བྱེད་དགོས་འདུག་བྱེད་དེ་མཉམ་པོ་བྱེད་ཐུབ་ས་རེད་པས་བཀའ་གནང་འདུག་ཡིན་ད་ཡིན་ཞབས་ཞུ་གི་ཡིན་ཟེར་བྱས་ཨ་ནི་བདེ་སྲུང་ད་ལྟ་བཀའ་བློན་དངོས་གྲུབ་མཁྱེན་གྱི་རེད། དེ་དུས་ཁོང་རང་དང་པོ་དྲུང་ཆེ་རེད། ང་འགྲོ་དུས་ཙམ་ནས་དེ་ཡིན་ཙང་ཨ་ནི་དེ་ནས་བདེ་སྲུང་གི་ཕྱག་ལས་ཡིག་ཆ་དེ་ཚོ་ཕར་སྐྱེལ་ཕར་ཁྱེར་བ་ནས་ལྷ་སར་ཕར་ཕྱིན། བཙོན་པའི་མི་རྒྱུ་དེ་ཚོ་ཚུར་སྐྱེལ་ཚུར་ཁྱེར་ཡོང་། རྒྱ་གར་རྒྱ་མིའི་ས་མཚམས་ལ་ཡ་རྒྱ་མི་ག་ཚོད་ཡོད་མེད་དེ་ཚོ་གང་ག་བྱས་ནས་ས་བཀྲ་དང་ག་ཆ་ཚང་བྱས་རྒྱ་གར་གཞུང་ལ་ཕར་སྤྲད་བྱས་ངས་བོད་ལ་ཐེངས་མ་ལྔ་འགྲོ་ཡིན། ཐེངས་མ་ལྔ་འགྲོ་ཡིན་དུས་ཙམ་ནས་ཨ་ནི་ཕོ་ཐག་ཕོ་ཐག་ཐུག་ཞབས་ཞུས་ཡིན། ཤེས་ཙང་ད་ལྟ་བཀའ་བློན་དངོས་གྲུབ་ཀྱིས་ཁོ་རང་མཁྱེན་གསལ་ལྟར་རེད། དེ་དང་ཐུག་བྱས་ཞབས་ཞུས་བྱས་ཕོ་ཐག་ཕོ་ཐག་ཐུག་ཞབས་ཞུས་ཡིན། ཨ་ནི་ཐ་མ་འདྲ་པོ་དེ་ཨ་ནི་དོན་འགྲུབ་ཡིན་དུས་ད་ནི་ཐ་མ་དེ་ད་དེ་ད་ཨ་ནི་ལོ་ཆེན་པོ་དེ་ལྕགས་ཚེ་ནས་གཞུག་ལ་ཡ་ངས་ད་ཏོག་ཙམ་དཀའ་ངལ་འདྲ་པོ་བྱས་ཡིན་ཙང་བོད་ལ་ཡ་འགྲོ་དུས་ཙམ་ནས་ཁམས་པ་ཚོང་གི་ཚོང་ནག་ཚོང་རྒྱག་ཡོད་རེད། མ་ག་མ་ཐོག་ཚོ་ཁོང་ཚོ་ནག་ཚོང་རྒྱག་ཡིན་དུས་རྟག་པར་ཟེར་བ་ཚོང་རྒྱག་ཡོད་རེད་བ། དེ་མཉམ་པོ་ང་མཐར་འགྲོ་གི་ཡོད་རེད། དེ་བཞིན་དུ་ད་ནི་ཕ་ཨ་ནི་དེ་བྱང་ཐང་ནས་ལ་དྭགས་ནས་བརྒྱུད་ནས་པ་སུ་མཛེས་འགྲོ་གི་ཡོད་རེད། ད་ནི་ས་མཚམས་བར་དུ་ཕ་རྒྱ་གར་གྱི་རྩ་བའི་ལས་ཀའི་མོ་ཊ་སྐྱེལ་ཡོད་རེད། ཚུར་ཁོང་ཚོས་སླེབས་ཡོད་རེད། ཨ་ནི་ཕ་ནས་ཚུར་རྒྱ་མིའི་ཅ་ལག་ཉོས་ཀྱི་སྒོར་མོ་50000་གི་ཅ་ལག་ཉོས་ནས་ཚོང་རྒྱག་ཡག་གི་པོ་ལི་སི་འཕྲོག་ཚོགས་གི་འདི་རྒྱ་གར་གཞུང་གིས་ང་ལ་ཡིག་ཆ་ཆ་ཚང་བསྟན་ཡོད་རེད། འུ་ཐུག་བྱས་ནས་དཀའ་ལས་དེ་འདྲ་བརྒྱབ་ཡིན། ད་བརྒྱབ་འདི་ཞབས་ཕྱི་ཧུར་ཐག་པ་ཐག་ཞུས་ཡིན། ཐ་མ་འགྲོ་ད་ཨ་ནི་ལོ་བའི་ཆེན་པོ་བསྡད་ཡོད་དུས་ད་ནི་ཐ་མ་དེ་ད་ང་འགྲོ་ཐུབ་ས་མ་རེད་ཞུས་ནས་92་ནས་ངས་འགྲོ་མེད། 92་བར་དུ་ང་བོད་ལ་ཐུག་ས་འགྲོ་ཡིན། ཐེངས་མ་ང་དེ་འདྲ་ཡིན་ད་ཨ་ནི་འགྲོ་ཐུབ་ས་མ་རེད་ཟེར། ཨ་ཡ་མ་བྱས་ཐ་མ་འདྲ་པོ་དེ་ཨ་ནི་ཅ་ཀར་ཏ་ལ་ཡ་དམག་སྒར་ལ་ཡ་ཕྱིན་བྱས་ཡང་ཟ་ཁང་དེ་དམ་ཚིག་སྐྱིད་སྡུག་ལ་སྤྲད་པ་རེད། དམག་མི་ལ། དམག་མི་ཚོགས་པ་ལ་སྤྲད་ཡོད་དུས་ཚོགས་པས་ཟིན་ཐུབ་མི་འདུག་ད་དངོས་གྲུབ་དཔལ་ལྡན་ཁྱེད་རང་ཟིན་ན་ཟེར་ནས་ཨ་ནི་ངས་ཟིན་བྱས་ཚོགས་པ་ལ་ཡ་སྒོར་མོ་1000་སྤྲད། ཨ་ནི་ཅ་ཀར་ཏ་ལ་ཡ་ཟ་ཁང་ཅིག་གངས་ལྗོངས་རི་ཊུ་རེ་ཟེར་ཡོད་རེད། དེ་དམག་མི་ཚོས་གང་གི་ཧ་གོ་གི་རེད། དེ་ཡིན་ཙང་ང་ཟ་ཁང་འདི་ལོ་10་ཟིན་པ་ཡིན། ལགས་སོ། དངོས་གྲུབ་དཔལ་ལྡན་ལགས། ད་ང་ཚོས་ད་ལྟ་གོང་གི་གནད་དོན་ཁ་ཤས་སྒང་ལ་ང་ཚོ་རྗེས་ལ་མུ་མཐུད་ནས་གླེང་མོལ་ཞུ་གི་ཡིན་རོ། སྔོན་ལ་ད་ལྟ་རིག་འཛིན་ཆོས་སྒྲོན་ལགས། ད་བཙན་བྱོལ་ལ་དཔེར་ན་སྐྱེས་འཚར་བྱུང་བའི་ད་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་གནང་བསྡད་ཀྱི་ཡོད་རེད། ད་རྒྱ་གར་ནང་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་གནང་བསྡད་ཀྱི་ཡོད་རེད། ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་འདས་པའི་ད་ལོ་64་གི་རིང་གི་ནང་ད་ཅིག་བོད་དོན་དང་བོད་དོན་ཐོག་ལ་ལས་འགུལ་སྤེལ་ཕྱོགས་དེ་ལ་འགྱུར་བ་ག་འདྲ་ཕྱིན་ཡོད་མེད་དང་། ད་ཡང་ལས་འགུལ་སྤེལ་ཕྱོགས་ལ་ཡང་ཁྱེད་རང་གིས་ཡང་དམིགས་བསལ་ཅིག་ནུས་པ་ལས་འགུལ་འདི་སྤེལ་བའི་ཐོག་ནས་དཔེར་ན་ནུས་པ་མང་ང་ཐོན་གྱི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཅིག་འདི་གང་ཞིག་གསུང་རོགས་བྱེད་དང་། ལགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེར་ནི་ད་རེས་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་། ད་པཱ་ལགས་མཉམ་དུ་འདུག་སྡིངས་ཆ་གཅིག་སྒང་ལ་ཡ་སྐད་ཆ་བཤད་གོ་སྐབས་རག་དུས་ང་རང་ཡིན་ནའི་སྐལ་བ་བཟང་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ད་ངེད་ཀྱིས་ང་རང་ལོ་མང་ད་འདས་པའི་ལོ་འདི་ནང་ལོགས་ལ་སོ་སོ་ཉམས་མྱོང་རང་སྒང་ལ་གཞི་བཞག་ནས་ད་ཅིག་སྒེར་གྱི་བསམ་ཚུལ་རང་འདྲ་བོ་ཅིག་ག་ལ་ནས་ཡང་འདི་སྒང་ལ་འགྱུར་ཕྱོགས་ག་འདྲས་ཅིག་འགྲོ་ཡོད་མེད་འདི་ཡང་འདི་སྒང་ལ་ཉམས་ཞིབ་པ་དང་དེ་འདྲས་གང་ཡང་ཉམས་མྱོང་གང་ཡང་མེད། ད་བྱས་ཙང་ད་ང་ཚོ་གི་འདུག་ཕྱི་མིག་ཅིག་བལྟས་པ་ཡིན་ན་ད་ལྟ་ལས་འགུལ་གྱི་རྣམ་པ་དེ་ལ་འགྱུར་བ་ད་དུས་ལ་བབ་པའི་ལབ་ཀྱི་རེད་བ། ང་ཚོ་གི་འགྱུར་བ་མང་པོ་ཅིག་ཐེབས་ཤག་དཔེར་ན་ཆ་མཚོན་པ་ན་ད་ང་རང་གི་མཐོང་སྣང་ལ་ག་འདྲ་རེད། སྔོན་མ་ང་ཚོ་ཆུང་དུས་སྐབས་དུ་དྲ་རྒྱ་དང་དུ་ཞུ་འདི་གམ་གྱི་དར་ཁྱབ་བྱུང་ཡོད་མ་རེད། གཙོ་བོ་གཅིག་ང་ཚོ་གི་ད་ཨིན་སྐད་ནང་པི་རིན་ཊི་མི་ཌི་ཡ་ལབ་ཀྱི་རེད་བ། དུ་ཚགས་ཤོག་དང་དེ་འདྲ་རང་འདྲ་བོ་ཅིག་རེད། དེ་འདྲའི་བརྒྱུད་ནས་ཅིག་བོད་པའི་གནད་དོན་གླེང་ཡ་དང་དེ་འདྲའི་གི་དེ་ཆེད་དུ་ཨ་ནི་ལས་འགུལ་གྱི་རྣམ་པ་ཅིག་ས་ལ་བབས་ཅིག་སྐད་འབོད་དེ་ད་དུང་ཡིན་ནའི་མུ་མཐུད་ནས་འགྲོ་དགོས་རེད། ད་ཕྱིས་སུ་ཅིག་མ་འདྲ་བ་ཅིག་ག་རེ་མཐོང་ལབ་ན། ང་ཚོ་གི་ཐབས་ཇུས་ལྡན་པའི་གི་ལས་འགུལ་ལབ་ཀྱི་རེད་བ། ཨིན་སྐད་ནང་ལ་strategic non-violence འདི་ཊེག་ཊིག་སི་དེ་ཚོ་ང་ཚོ་གི་ད་ལས་འགུལ་ནང་ལོགས་ལ་ག་འདྲས་ཅིག་ཡ་མཉམ་འབྲེལ་བྱས་བྱས་ང་ཚོས་ལས་འགུལ་ག་འདྲས་སྤེལ་དགོས་རེད། དེ་བྱེད་དུས་ད་དེང་སང་གི་དུས་ཚོད་ནང་ལོགས་ལ་མང་ཆེ་དྲ་རྒྱའི་གི་བརྒྱུད་ལམ་རེད། མང་པོ་ཅིག་ལ་དུས་ཚོད་ཡོད་མ་རེད། དེ་འདྲའི་སྐབས་ལ་ཡང་ང་ཚོ་བོད་པའི་ག་ཅིག་གནད་དོན་དེ་དར་ཁྱབ་ཆེ་བ་ག་འདྲས་བྱེད་ཀྱི་ཡིན་པས། ཅིག་མི་ག་ཚོད་མང་ང་ཅིག་ལ་སྙོབ་ཐུབ་པ་བྱེད་ཀྱི་ཡིན་པས། དྲིལ་བསྒྲགས་ག་འདྲས་བྱེད་ཀྱི་ཡིན་པས། དེ་འདྲའི་སྐབས་ལ་ཡང་དེ་ཚོ་གི་འཕྲུལ་ཆས་དེ་ཚོ་དེང་དུས་ཀྱི་འཕྲུལ་ཆས་དང་དེ་འདྲས་མང་པོ་ཅིག་མཉམ་དུ་ང་ཚོ་གི་ག་འདྲས་ཅིག་བེད་སྤྱོད་བྱེད་ཐུབ་པའི་འདུག་དེ་འདྲས་བྱས། ཨ་ནི་འདི་མ་ཡིན་པའི་གི་ཡང་ཞུ་གཏུག་གི་ལས་འགུལ་ང་ཚོ་སྔོན་མ་ནས་སྤེལ་དང་སྤེལ་མུས་རེད། ད་དུང་ཡིན་ནའི་ང་ཚོས་འདི་བྱེད་དགོས་ར། ད་དེང་སང་མ་འདྲ་བ་ཅིག་ང་ཚོ་གི་ད་ཨིན་སྐད་ནང་ལོགས་ལ་ཨེ་ལའི་ཤིབ་ལབ་ཀྱི་ར། ངེད་ཀྱི་དཔེ་མཚོན་འདྲ་ཞུ་བ་ཡིན་ན་ང་ཚོ་གི་ཟླ་ཉིན་ལོ་ལ་2022་དགུན་ཁའི་ཨོ་ལིམ་པིག་ང་ཚོ་འདི་ལ་ལས་འགུལ་ཅིག་སྤེལ་ཡོད་ར། དེ་ད་ང་ཚོ་གི་ངོ་རྒོལ་ཡོད་ལབ་བྱས། འདི་ལ་ང་ཚོ་གི་ད་རྩེད་རིགས་པ་ཚང་མ་ལ་ང་ཚོ་གི་མཉམ་ཞུགས་མ་གནང་རོགས་ལབ་ནས་དེ་འདྲའི་འབོད་སྐུལ་གང་ཡང་ཡོད་མ་རེད། ཨིན་སྐད་ནང་ལོགས་ལ་ང་ཚོ་གི་ཌི་པི་ལོ་མེ་ཊིག་བོའི་ཀོཊ་ལབ་ཀྱི་ར། ད་ང་ཚོ་གི་འགན་འཁྱེར་མཁན་གྱི་མི་སྣ་ཡོད་ར། རྒྱལ་ཁབ་རང་གི་དཔེར་ན་ཁོ་རང་ཚོ་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། ཡང་སྐུ་ཚབ་དེ་འདྲས་ ཕ་གི་གི་ད་ལྟ་རྩེད་འགྲན་འདི་ནང་ལོགས་ལ་མ་བཏང་རོགས་བྱེད་ལབ་ནས། དེའི་སྐབས་ལ་ཡང་ང་ཚོ་གི་ལས་འགུལ་སྤེལ་བའི་སྐབས་ལ་ཡང་བོད་པའི་ཚོགས་པ་གཅིག་པོ་མ་རེད། འདི་ང་ཚོ་གི་དབྱིན་སྐད་ནང་ལ་ཨེ་ལའི་ཤིབ་ལབ་དུས་ཙམ་པ་མཉམ་འབྲེལ་གྱི་ཐོག་ནས་ར། ཚོགས་པ་190་ལྷག་ཅིག་མཉམ་རུབ་ཀྱི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་བ་རེད། འདི་སྤེལ་བའི་རྐྱེན་གྱིས་རྒྱ་ནག་དམར་ཤོག་གཞུང་ངོས་ནས་ད་མཐའ་མ་དེ་ལ་ཅིག་འུ་ཐུག་བྱས། ང་ཚོ་གི་དབྱིན་སྐད་ནང་ལ་ཨོ་ཕི་ཤལ་སི་ཊེཊ་མེན་ཊི་ལབ་ར། དེ་འདྲའི་ཁོང་ཚོ་གིས་གསལ་བསྒྲགས་གནང་བྱས། འདི་ལ་ང་ཚོ་ངོས་ལེན་མེད། ཡིག་ཆ་དང་དེ་ཚོ་དང་མི་ངོ་རྒོལ་བ་དེ་ཚོ་ང་ཚོ་ངོས་ལེན་མེད། འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། གཅིག་ང་ཚོ་ལག་པ་ལག་སྦྲེལ་བྱས་བྱས་ང་རང་ཚོ་གི་འཐབ་རྩོད་པ་ད་རྒྱ་ནག་དམར་ཤོག་གཞུང་གི་འོག་ལ་བོད་པ་ཙམ་དུ་མ་ཟད་བོད་མ་ཡིན་པ་གི་ད་བཙན་འོག་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་ཚུད་བསྡད་ཡོད་ར། ང་རང་ཚོ་ཆ་ཚང་ཅིག་ཡ་དུས་མཉམ་དུ་སླེབས་བྱས་དཔུང་པ་མཉམ་དུ་བསྒྲིལ་ནས་ང་ཚོ་གི་ད་ཁ་གཏད་བཅག་ཡ་སྐབས་ལ་འདི་ཡང་ནུས་པ་མ་འདྲ་བ་ཞིག་འདུག་ད་དེ་འདྲའི་གི་ཡང་ལས་འགུལ་གྱི་ཐོག་ནས་ག་རེ་རྣམ་ལས་འགུལ་སྤེལ་སྟངས་ཀྱི་ཐོག་ནས་རྣམ་པ་མ་འདྲ་བ་ཐོག་ནས་འགྱུར་བ་མང་པོ་ཅིག་ཐེབས་དང་ཐེབས་བཞིན་པ་རེད་ཤག་ལགས་སོ། རིག་འཛིན་ཆོས་སྒྲོན་ལགས་མུ་མཐུད་ད་དེ་ཚོ་དཔེར་ན་ཚེས་12་ཉིན་དེ་ལ་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་པ་རེད། ད་བུད་མེད་སྒེར་ལངས་ཉིན་མོ་དེ་ལ་ཡང་ཅིག་ལས་འགུལ་ནང་དཔེར་ན་ཅིག་སྐྱེས་པ་མཉམ་ཞུགས་གནང་དགོས་ཡ་ཅིག་ཡོད་ར། དེའི་གལ་ཆེ་ལུགས་གཟིགས་ཀྱི་ཡོད་ན། དཔེར་ན་ཉུང་ཤས་དུས་ཚོད་ཁ་ཤས་ལོ་ཤས་གོང་ནས་དཔེར་ན་ད་ཅིག་སྐྱེས་པ་མཉམ་ཞུགས་གནང་གི་མི་འདུག་ཟེར་གྱི་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་བསྡད་ཀྱི་འདུག་འདི་ཐོག་ལ་བསམ་ཚུལ་ག་རེ་ཡོད་ན། ད་འདི་ཉེ་ཆར་རང་ང་རང་ཡིན་ན་དེ་ང་ཚོ་ད་ཅིག་བུད་མེད་གཅིག་པོ་མ་རེད། བུད་མེད་ཅིག་ཡིན་པའི་ཆ་ནས་ལས་འགན་རང་ཡིན་བསམ་ནས་ང་ཚོ་དངོས་གནས་འདི་ཆེ་ད་ལྟ་སྐབས་ལ་བབ་པའི་གི་ང་ཚོ་དུས་ལ་བབ་པའི་གི་སོ་སོ་དཔུང་པ་སྒང་ལ་འགན་ཅིག་འཁྱེར་ཡོད་དུས་འདི་ང་ཚོ་མཉམ་ཞུགས་གནང་དགོས་འདི་བུད་མེད་ཡོད་དོ་ཅོག་འགན་ཆ་མི་རེ་ངོ་རེ་གི་འགན་ཆགས་བསྡད་ཡོད་ར། ད་འདི་ཉེ་ཆར་ལོ་ཁ་ཤས་ཀྱི་རྗེས་ངས་གནས་ཚུལ་འདྲ་ཅིག་མཐོང་། ང་རང་སློབ་གྲྭ་ཡོད་དུས་ནས་བྱས་ནས་ཅིག་ལྟ་ཚུལ་འདྲ་ག་འདྲ་བྱུང་ལབ་ན། བུད་མེད་སྒེར་ལངས་རེད་ད་བུ་མོ་གཅིག་པོ་འགྲོ་དགོས་རེད་ལབ་ཀྱི་ཡོད་ར། ཨ་ནི་འཛིན་གྲྭ་ད་དཔེར་ན་ཆ་བཞག་ན་དྲུག་པ་ནས་དགུ་པ་བར་10་པ་བར་དུ་བུ་མོ་ཚང་མ་འགྲོ་ཡ་རེད་ལབ། ཨ་ནི་ད་ངེད་ཀྱི་འདི་འཐུས་ཤོར་ལབ་ན་རེད་ཅིག་འདི་གི་ཞན་ཆ་འདྲ་བོ་འདི་ག་བ་ནས་ད་ང་ཚོ་གི་ཡག་པོ་ཅིག་བལྟས་པ་ཡིན་ན་སློབ་གྲྭ་ཁག་གཅིག་པོ་མ་རེད་ཤག་ང་ཚོ་སྤྱི་བཏང་གི་ཁོ་ར་ནས་ང་ཚོ་བོད་པའི་གི་ང་ཚོ་ག་ལབ་དགོས་རེད། དེ་གནས་ཚུལ་དེ་ག་གམ་ཞིག་གི་ཧ་གོ་ཡོད་ན་ལབ་རྒྱུ་རེད། མིན་ན་དེ་ལ་དབྱིན་སྐད་ནང་ལ་མིས་ཀོན་སེབ་ཤན་ནི་ར་ཅིག་ག་འདྲ་ལབ་དགོས་རེད། གནས་ཚུལ་ལོག་པ་ཅིག་འགྲོ་བསྡད་ཡོད་ཟེར། དཔེར་ན་ཆ་བཞག་ན་བུད་མེད་སྒེར་ལངས་འདི་བུད་མེད་ཀྱི་རང་ཆེད་དུ་རེད། སྐྱེས་པ་ཕོ་ང་ཚོ་མཉམ་ཞུགས་བྱས་མ། ངེད་ཀྱིས་དཔེ་མཚོན་ཞུས་ན་ང་ར་འདི་འདུག་ད་བུད་མེད་ཀྱི་ད་ལྟ་བུད་མེད་ཚོགས་པའི་གོ་སྒྲིག་གནང་འདི་ཉེ་ཆར་རང་གནང་ཡོད་ར། ང་ཚོ་གི་འདུག་ད་ཕྱི་ལོགས་ལ་མི་པཱ་ལགས་དང་འདུག་ཕོ་གསར་ཁ་ཤས་བསྡད་ཤག་ངེད་ཀྱིས་མཉམ་ཞུགས་གནང་ཡ་བས་ལ་མེད་མེད་ད་རེས་བུད་མེད་སྒེར་ལངས་ར་ད་འདི་ང་ཚོ་ཡོད་མ་རེད་ལ། ད་རེས་ང་ཚོ་འགྲོ་ཡ་ཡོད་མ་རེད། ངས་འདི་ཨེ་འདྲ་མ་རེད། འགྲེལ་བཤད་རྒྱག་སོ་སོ་དངོས་གནས་ཐབས་ཤེས་བྱེད། ད་འདི་དཔེ་མཚོན་ཙམ་ཅིག་ར། འདི་ང་ཚོ་སྤྱི་ཡོངས་ཀྱི་བསམ་བློ་དེ་འདྲས་འགྲོ་གི་རེད་ཤག་ད་འདི་ཐབས་ཤེས་འགྲོ་གི་ངས་ང་རང་གི་ད་འཇོན་ཚོད་དཔག་ཚོད་མེད་ཐོག་ནས་ད་སོ་སོའི་བསམ་ཚུལ་ཅིག་ཞུས་ན་བསམ། འདི་ལ་སློབ་གྲྭ་ཁག་ནས་ནི་རེད། དབུས་བོད་མིའི་སྒྲིག་འཛུགས་ནས་ནི་རེད། ཆ་ཚང་གི་ང་ཚོ་གི་ཨ་ནི་ད་ལྟ་དགོན་སྡེ་ཁག་ཡིན་ན་རེད། ཚོགས་པ་ཁག་སྒྲིག་འཛུགས་ཁག་ཡིན་ན་རེད། འདི་ང་རང་ཚོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་3་པའི་10་ག་གམ་གྱི་གལ་འགངས་ཆེན་པོ་ཡིན་པ་ལོ་རྒྱུས་ནང་ལ་ད་ག་ནང་བཞིན་གྱི་3་པའི་12་དེ་ལ་ང་ཚོ་གི་ད་ངོས་ལེན་ལབ་ན་རེད་འདུག་སྲུང་བརྩི་བྱས་དེ་གལ་ཆེན་པོ་དཔེ་ཆགས་བསྡད་ཤག་དེ་འདྲའི་ང་ཚོ་བྱས་པ་ན་ཨ་ནི་ག་ལེ་ག་ལེ་རིམ་བཞིན་མཉམ་ཞུགས་གནང་མཁན་དང་འདི་གི་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་གི་རེད་བསམ་གི། ལགས་སོ། ད་དངོས་གྲུབ་དཔལ་འཛིན་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ད་གཅེན་པོ་དེ་ད་དེ་སྔོན་དཔེར་ན་རྒྱལ་བ་སྐུ་ཕྲེང་13་པ་ཞལ་བཞུགས་པའི་སྐབས་སུ་དཔེར་ན་ཨ་ནི་གསོལ་ཐབ་ནང་ཕྱག་ལས་གནང་མྱོང་ཤག་ཨ་ནི་ཡང་གཅུང་པོ་ཡིན་པ་ཡིན་ན་ཕྱིས་སུ་བཙན་བྱོལ་ལ་ཐོག་མ་གྱར་བའི་སྐབས་སུ་ཡང་ཤེས་རིག་བཀའ་བློན་ཐོག་མ་དེ་གནང་ཤག་ད་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན། ད་1959་ནས་བྱས་ནས་ད་ད་ལྟ་བར་དུ་ལོ་64་འགྲོ་གི་ཡོད་རེད། ཨ་ནི་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་སྐབས་ཨ་ནི་དགུང་ལོ་24་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་དགུང་ལོ་88་ད་སླེབས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་རེད། བོད་ཀྱི་བདེན་དོན་གསལ་ཆེད་ལ་སྐུ་ངལ་ཇི་ཙམ་ཞིག་བསྐྱོན་ཡོད་མེད་འདི་ཅིག་གསུང་རོགས་བྱེད་ད། དེ་རྩ་བའི་ད་ངས་ཞུ་མོ་རྣམ་པ་ཚོས་མཁྱེན་གསལ་རེད། ད་རྒྱལ་བ་རིན་པོ་ཆེ་གིས་ནི་པའི་སྐུ་ལས་བསྐྱོན་ཡོད་དེ་ཐོག་ལ་ཡ་ཚད་དང་བཅས་པའི་གི་སྐུ་ལས་བསྐྱོན་ཡོད་རེད། ཡིན་ནའི་ད་ཁོ་རང་དགུང་ལོ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་བོད་གཞུང་གི་ཨ་ནི་བཙན་བྱོལ་དེ་པའི་གི་ཨ་ནི་གི་ཆོས་ཀྱི་ཐོག་དེ་རྒྱལ་བ་རིན་པོ་ཆེ་གནང་བྱས་སྲིད་ཀྱི་ཐོག་ལ་ཡ་ཨ་ནི་པའི་དམངས་གཙོ་གསོལ་རས་གནང་ཡོང་དུས་ཙང་ནས་མི་མང་ལ་ཡ་དབང་ཆ་སྤྲད་ཡོང་དུས་ཙང་ནས་སྲིད་སྐྱོང་འདུག་སེ་བསྐོ་བཞག་གནང་ཡོད་ཡིན་དུས་ཙང་ནས་ད་དཔེ་ཡག་ཐག་ཆོད་འདུག་སེ་སྐུ་མདུན་འདི་གི་བཀའ་དྲིན་ལ་བརྟེན་བྱས་ད་འཛམ་བུ་གླིང་ལ་དཔེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཚན་ལ་ག་རེ་ཟེར་ན་ཏཱ་ལའི་བླ་མ་ཟེར་བྱས་ནས་ཏཱ་ལའི་བླ་མ་ཞུ་དགོས་དེ་སུས་བཏགས་པ་རེད་ཟེར་ན་སོག་པོ་རྒྱལ་པོ་ཨལ་ཏན་གྱིས་རྒྱལ་བ་སྐུ་ཕྲེང་ལྔ་པ་ལ་མཚན་ཕུལ་བ་རེད། ཏཱ་ལའི་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་སོག་པོའི་སྐད་ལ་ཡ་མཐའི་རྒྱ་མཚོ་ལ་ཏཱ་ལའི་ཟེར་གྱི་འདུག་བ། རྒྱ་མཚོ་ང་ཚོ་ཟེར་ན་རྒྱ་མཚོ་ཟེར་ཡ་དེ་ལ་ཏཱ་ལའི་ཟེར་གྱི་ཡོད་རེད་བ། ལགས། དེ་རྒྱལ་བ་སྐུ་ཕྲེང་གསུམ་པ། ལོ། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལགས་ལ་ཕུལ་བ་རེད། སྐུ་ཕྲེང་ལྔ་པ་མ་རེད་ལགས། འོ་ལགས། ད་དེ་ཡོང་དུས་ཙ་ནས་གང་བྱས་མ་བྱས་དེ་ཕུལ་ཡོང་དུས་ཙ་ནས་ཨ་ནི་དེ་ལ་ཡ་ཨ་ནི་མཐའི་རྒྱ་མཚོ་ནང་བཞིན་གྱི་བས་ཨ་ནི་གཏིང་ལོང་ཡ་མེད་པའི་གི་བླ་མ་མཁས་པ་ཞིག་འདུག་ཟེར་བྱས་ནས་ཨ་ནི་ཁོང་གི་མཚན་ཕུལ་བ་རེད་བ་ལགས། ཨ་ནི་ཏཱ་ལའི་ཟེར་དེ་ཞུ་དགོས་ཡ་དེ་ད་དེ་འདྲའི་རེད་བ་ལགས། ཁ་ཤས་ཀྱིས་ཡང་ཏཱ་ལའི་ཟེར་ན་ཤེས་མི་འདུག་བ་ལགས། དེ་འདྲ་ཡིན་ཙང་ད་བླ་མ་དངོས་གནས་འཛམ་བུ་གླིང་པའི་ཞེ་པོ་ཅིག་པས་ད་གང་བྱས་མ་བྱས་ད་ཁྱོན་ནས་པས་ཞེ་པོ་ཅིག་བརྩི་འཇོག་གནང་ཡོད་རེད་བ། བླ་མ་དེ་ལ་བལྟས་ནས་ད་ང་ཚོ་དཔེར་ན་སྐྱབས་བཅོལ་བྱེད་དགོས་འདི་གི་འདིར་མི་མང་ལ་གང་ག་ལ་ཡ་པས། དཔེར་ན་ང་ཚོ་རྒན་འཁོགས་ཆ་བཞག་ན་དཔེར་ན་རྒན་གསོ་ཁང་གཅིག་ཁག་14་ཙམ་ཡོད་རེད། ནང་སྲིད་ཁོངས་གཏོགས་ལ་ཡ། ཨ་ནི་ཞལ་ལག་ཐོན་དུས་ཐོག་ལ་རེད། ག་གི་ཐོག་ལ་ནི་ཕྱི་རྒྱལ་ཁག་གི་རོགས་པ་གནང་ཡ་རེད། ཞེ་པོ་ཅིག་ཡོང་གི་འདུག་ལ། ད་སུའི་བཀའ་དྲིན་རེད། ད་བླ་མ་དེ་བཀའ་དྲིན་རེད་བ་ལ། དེའི་བཀའ་དྲིན་རེད། ད་དེ་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ་རེད། དེ་ཨ་ནི་དགོངས་པ་མ་འགྲུབ་ཆེད་དུ་ང་ཚོས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ་ལ། དེ་མཚམས་མཚམས་ལ་ཡ་ང་ཚོས་ཀྱི་ཕྱག་ལས་གནང་ཚོ་གི་ག་རེ་རེད་ཟེར་ན་ཏོག་ཙམ་ཅིག་ག་རེ་ཟེར་ནང་ཁུལ་ལ་ཡ་ཅིག་ཨ་ནི་མེད། སྤྱི་འཐུས་དཔེར་ན་ག་ཚོད་ཡོད་རེད། བརྒྱ་དང་སྤྱི་འཐུས་45་ཡོད་རེད་བ། 45འི་ཐོག་ནས་ཨ་ནི་སྤྱི་འཐུས་དེ་མི་མང་བསྐོས་པའི་གི་སྤྱི་འཐུས་ཅིག་དེ་ཡིན་དུས་ཙ་ནས་དེ་རྒྱས་ཀྱི་ཨ་ནི་ཕྱག་ལས་དེ་ཡག་པོ་ཅིག་ཆ་ཚང་ཅིག་མ་གནང་ཡོང་དུས་ཙ་ནས་ཏོག་ཙམ་ང་ཚོ་བློ་ཕམ་གྱི་འདུག་ག་རེ་ཟེར་ན་དཔེར་ན་བཀའ་བློན་མི་འདྲ་བདུན་དགོས་ཀྱི་ཡོད་རེད། བཀའ་བློན་བུད་མེད་གསུམ་མ་གཏོགས་བསྐོས་ཐུབ་ཡོད་མ་རེད་བ། ག་རེ་ཟེར་ན་དེ་རྒྱས་ཀྱི་ཨ་ནི་ཕྱག་ལས་དེ་རུབ་རུབ་མ་གནང་པའི་སྟངས་འཛིན་བལྟས་བྱས་ཨ་ནི་ལུང་ཚན་དང་ཤོག་ཁག་ཅིག་གི་ལུང་ཚན་ཕར་ཚུར་འགྲིག་ཡོང་དུས་ཙ་ནས་དེ་དཔེ་ཞེ་དྲག་གི་ད་ང་ཚོ་རྒན་འཁོགས་ཡོང་དུས་ཙ་ནས་ཞེ་དྲག་བྱས་ཡོད་མ་རེད། བློ་ཕམ་པོ་ཞུ་གི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་མ་འགྲུབ་ཅིག་རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད། ད་ང་ལོ་113་བསྡད་ཀྱི་ཡིན། དེ་མ་བསྡད་མི་མང་ལག་པ་ཡོད་གསུངས་ཡོད་རེད་བ། དེ་ད་ནི་མི་མང་གི་དགོངས་པ་དཀྲུགས་ཡོད་ན་སྐུ་མདུན་དགོངས་པ་རྫོགས་ཡ་ཉེན་ཁ་ཞེ་དྲག་ཡོད་རེད་བ། ཨ་ནི་སྐུ་མདུན་རྫོགས་ན་ལས་ཀ་ཚར་ཚར་རེད་བ། དེ་ད་བླ་མ་དེའི་བཀའ་དྲིན་ལ་བལྟས་བྱས་ནས་ད་ང་ཚོ་པའི་རྒན་གསོ་ཁང་ཆ་བཞག་ན་ཞེ་པོ་སྐྱིད་པོ་འདུག་ལ། ཁྱེད་ཀྱི་ཡག་ཐག་ཆོད་ཞལ་ལག་གཏོང་ཚོ་ཡག་ག་ཅིག་རེད། ལས་ཀ་བྱེད་མཁན་ནད་གཡོག་དང་གང་ག་བསྡོམས་པའི་གི་ང་ཚོ་མི་གྲངས་12་ཡོད། ད་12་ཡོད་དུས་ད་12་དེའི་ཐོག་ལ་ཡ་ནད་གཡོག་བུ་མོ་བཞི་ཡོད་རེད། ད་ནད་གཡོག་བུ་མོ་བཞི་པོ་དེ་གི་མི་གྲངས་34་ལ་ཡ་ཁ་ལག་སྤྲད་ཡོད་རེད། ཁ་ལག་སྤྲད་ཡ་མ་བྱས་པས་ཡག་པོ་སྐྱོ་པོ་རེད། དེ་འདྲ་ཡག་པོ་ཡོད་ལ་ཡ་ཐག་ཆོད་བྱས་ཏེ་ད་མི་སུའི་བཀའ་དྲིན་བླ་མ་དེའི་བཀའ་དྲིན་རེད་བ། དེ་ཡིན་ད་དེ་བཀའ་དྲིན་བལྟས་བྱས་ནས་ང་ཚོ་ད་སྐྱིད་ཐག་ཆོད་རེད་བ། དུས་སུ་དེ་ཡིན་ན་ཚོ་ཕྱག་ལས་གནང་ཡ་ཚོ་དཔེ་མི་སྲིད་ཡག་པོ་རེད། དཔེ་གང་ག་དཔེ་དུས་སུ་གནང་ཡོང་དུས་ད་ནས་ང་ཚོ་གནང་མཁན་ཁག་ཅིག་གིས་དཔེ་ཡག་ཐག་ཆོད་དུས་སུ་གནང་ཡོད་རེད། ཡིན་ནའི་ནང་ཁུལ་ལ་ཡ་དཔེ་ཏོག་ཙམ་ཅིག་ད་ག་སོག་རེད། ཨ་ནི་རྡོག་རྡོག་རྡོག་རྩ་གཅིག་སྒྲིལ་མེད་པ་དེ་ཞེ་དྲག་བློ་ཕམ་པོ་འདུག་ག་རེ་ཟེར་ན་རྡོག་རྩ་གཅིག་སྒྲིལ་ཡོད་ན་བཀའ་བློན་བདུན་བསྐོས་ཆོག་གི་རེད་བ། བཀའ་བློན་ཡོད་མ་རེད། རྒྱ་མི་དགོས་ཆོག་གི་རེད་བ། རྒྱ་མི་ཧ་གོ་གི་རེད་བ། ང་ཚོའི་ལས་ཀ་བྱེད་སྟངས་གང་ག་དེ་ཡིན་ཙང་དེ་ལ་བལྟས་བྱས་པས་གང་ག་འཆམ་པོ་ཡོང་ཡ་བྱེད་སྟངས་དེ་རྒྱས་པ་རུབ་ཡོང་ཡ་དེ་རྣམ་པ་ཚོ་གི་གང་བཀའ་གནང་རོགས་གནང་། ང་རའི་བསམ་ཚུལ་དེ་ཡིན་རེད་བ། རྒན་པོ་འདུག་སེ་ཡིན། ལགས་སོ། རིག་འཛིན་ཆོས་སྒྲོན་ལགས་ད་ལྟ་གོང་ལ་གསུངས་སོང་། ད་ལྟ་དངོས་གྲུབ་དཔལ་ལྡན་ལགས་ཀྱིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་ལོ་16་ནས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་ཡོད་རེད། དེ་ནས་ཡང་དགུང་ལོ་24་ནས་བཙན་བྱོལ་དུ་བྲོས་བྱོལ་ཕེབས་དགོས་བྱུང་ཡོད་རེད། དུས་དེ་ནས་བཟུང་ད་བར་དུ་ད་བོད་ཀྱི་བདེན་དོན་དེ་ད་ཐུགས་འགན་ཞེ་པོ་ཅིག་བཞེས་གནང་ཡོད་རེད་བ། ད་མི་རབས་གསར་པ་ཚོའི་ངོས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་ང་ཚོ་མི་རབས་རྒན་པ་རྣམས་ཀྱིས་ད་ཅིག་བོད་དོན་ཐད་ལ་སྐུ་ལས་བསྐྱོན་པ་ཅིག་ཡོད་རེད། དེ་དུས་ནས་དུས་སུ་དྲན་དགོས་དེ་གལ་ཆེ་ལུགས་གཟིགས་གནང་གི་ཡོད་ན། རེད། ད་ང་ཚོ་བོད་མི་རིགས་འདྲ་བོ་ཅིག་ཆ་མཚོན་ན་དངོས་གནས་ཁོ་རང་འཛམ་བུ་གླིང་འདིའི་སྒང་ལ་མི་རིགས་དངོས་གནས་ཁོ་རང་ད་བསོད་བདེ་བསོད་ནམས་ཆེ་ཤོས་ཅིག་རེད་བསམ། ང་ཚོ་རླབས་ཆེན་དབུ་ཁྲིད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། ད་ནང་བཞིན་གྱི་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་གི་ད་ལྟ་བར་དུ་ང་ཚོ་ད་འདི་ལས་ར་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཆགས་ཐུབ་པ་འདི་ད་ཁོ་རང་གི་ང་ཚོ་ཨིན་སྐད་ནང་ལ་visionary leader ལས་ར་ད། ང་ཚོ་གི་ཕུགས་བསམ་རིང་རྒྱང་རིང་པོ་བསམ་བློ་བཏང་བྱས་འདུག་ང་ཚོ་གི་སློབ་གྲྭ་ནས་བཙུགས་ཡས་ནས་རེད། ཤེས་ཡོན་དང་འདི་ཚོ་ག་དོ་སྣང་སྤྲད་ནས་གང་ཅིའི་ཐོག་ནས་ང་ཚོ་ད་ལོ་ན་འདི་གམ་ཆུང་ཆུང་ནས་འདི་འགན་འཁུར་ཡོད་ར། དེ་འདྲ་ཡིན་དུས་བསམ་པ་ང་ཚོ་ད་མི་རབས་ཆུང་བ་དང་ལོ་གཞོན་པ་ཚོས་ཀྱི་འདི་ཚོ་མ་བརྗེད་པའི་ཐོག་ནས་ར། ད་ང་ཚོ་འདྲ་བོ་ཅིག་ཆ་མཚོན་ན་རྒྱ་གར་ལ་སྐྱེས་རེད། འཚར་ལོངས་བྱུང་རེད། བོད་ལ་ཡ་དེ་ང་ཚོ་མཐོང་མྱོང་ཡོད་མ་རེད། ཡིན་ནའི་ད་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ཀྱི་ད་ལྟ་གནས་སྟངས་ག་འདྲས་ཅིག་འོག་ལ་བསྡད་ཤག་ང་རང་ཚོ་འདི་བཙན་བྱོལ་ལ་སླེབས་བྱས་ང་རང་ཚོ་ད་སྤོ་བོ་ལགས་རྨོ་མོ་ལགས་ཡིན་ན་རེད། རྒན་པ་ཚོས་མི་རབས་རྒན་པ་ཚོས་ཀྱི་ད་པཱ་ལགས་འདི་སྔོན་ཚོས་ང་ཚོ་སླེབས་དུས་བསམ་པ་གནམ་དང་ས་མ་གཏོགས་མེད་ལབ་བརྗོད་ར། ངོ་ཤེས་པ་ད་ཧ་གོ་ཡ་ད་འདི་དེ་འདྲའི་གལ་ཁེ་མེད་ནས་ང་ཚོ་འདུག་སེ་ད་གཞི་རིམ་ནས་བྱས་བྱས་འགོ་བཙུགས་ར། དེ་ཚོ་བཙན་བྱོལ་ནང་ལོགས་ནས་འདི་ཚང་མ་ང་ཚོ་ད་རྡོ་ལ་རི་མོ་བརྐོས་ན་ནི་རེད། སོ་སོ་གི་ང་ཚོ་གི་ད་སྙིང་ནང་ལོགས་བཅངས་ཡ་ནི་རེད། མུ་མཐུད་ནས་འདི་ཙམ་དུ་མ་ཟད་སྐུ་མདུན་གྱི་བཀའ་སློབ་དུས་ནམ་ཡང་མ་བརྗེད་པའི་ཐོག་ནས་ར། ཉིན་རེ་ནས་ཉིན་རེ་འདི་སྒང་ལ་བསམ་བློ་བཏང་བྱས་ད་ང་ཚོ་འགན་ག་འདྲས་ཅིག་འཁྱེར་དགོས་འདུག་ད་ལས་འགུལ་གྱི་རྣམ་པ་མང་པོ་ཡོད་རེད། མཉམ་ཞུགས་བྱས་ད་དེ་འདྲས་ད། འདི་ཆ་ཚང་ལོ་ལ་ག་འདྲས་བྱུང་རེད། ཡང་ཁ་ཤས་སློབ་སྦྱོང་གི་ཐོག་ནས་ར། ཁ་ཤས་ཡང་ས་ལ་བབས་བྱས་ལས་འགུལ་སྤེལ། ཡང་ཁ་ཤས་སོ་སོ་རྣམ་དཔྱོད་དང་རྩལ་དང་འདི་གི་ཐོག་ནས་ཡང་འདི་ག་རེ་བོད་པའི་འཐབ་རྩོད་སྒང་ལ་ཡང་ཁྱབ་བསྒྲགས་བྱས་དང་དེ་འདྲས་ལས་འགུལ་སྤེལ། འདི་མཉམ་ཞུགས་བྱས་དཔེ་གལ་ཆེན་པོ་ཆགས་ཡོད་བསམ། ལགས་སོ། དངོས་གྲུབ་དཔལ་ལྡན་ལགས། ད་ད་ལྟ་གོང་གནད་དོན་གཅིག་དེ་ད་ལྟ་ཡ་མཚན་པོ་བྱས་ད་ནང་བཞིན་ཡང་གལ་ཆེན་པོ་ཞེ་པོ་ཆགས་གནང་གི་འདུག་ད་ལྟ་དེ་སྔོན་དཔེར་ན་ད་ལྟ་རྒྱ་གར་གྱི་གསང་བའི་ལས་ཁུངས་རོ་ནང་ལོ་ལྔ་ཕྱག་ལས་གནང་འདུག་བ། བོད་ལ་ཐེངས་མ་ལྔ་ཕེབས་གནང་འདུག་བ། ལགས། ད་དེའི་སྐབས་སུ་ཨ་ནི་གོང་གསུངས་ཡང་གསུངས་སོང་། ད་ལྟ་ སྐྱེ་དཔེར་ན་བོད་ད་དེ་ས་མཚམས་ལ་རྒྱ་མི་དམག་མི་ག་ཚོད་ཡོད་མེད་བྱས། ཨ་ནི་ས་ཁྲ་བཟོ་ཡ་ལ་སོགས་པའི་གི་ལས་དོན་མང་པོ་ཞེ་པོ་ཅིག་མངགས་གནང་གི་ཡོད་ཟེར་ར། རྒྱ་གར་གཞུང་གིས། དེ་ལོ་དེ་ཡང་ཕྱག་ལས་གནང་པའི་སྐབས་སུ་ཨ་ནི་ཡང་ཁྱེད་རང་གི་ངོས་ནས་ཅིག་ག་ལབ་དགོས་རེད། དེའི་སྐབས་སུ་ཅིག་ཡང་རྒྱ་མི་གིས་བོད་དེ་རྒྱ་གར་ལ་ཡོད་ཅིག་ས་མཚམས་དུ་བ་ལ་ཅིག་དམག་གི་ཐོག་ནས་རེད། དམག་དཔུང་སྒྲིག་ཡ་ལ་སོགས་པའི་གི་གནད་དོན་དེ་ཚོ་དེ་དུས་མཁྱེན་རྟོགས་བྱུང་ཡོད་ན། དེ་སྐབས་སུ་ནས་རྒྱ་ནག་གིས་ཅིག་རྒྱ་གར་ལ་ཅིག་ས་མཚམས་ལ་རྩོད་རྙོག་བྱས་ལ་སོགས་པ་བཙན་འཛུལ་བྱས་ལ་སོགས་པ་དེ་ཚོ་དེ་དུས་ནས་གྲ་སྒྲིག་གནང་གི་ཡོད་ན་ག་འདྲ་ཡིན་ན། ད་དོན་དུ་ལ་རྒྱ་མ་ནས་རྒྱ་མི་གིས་ཨ་ནི་ས་མཚམས་ལ་ཡ་ད་ལྟ་ལ་དྭགས་ལ་ཆ་བཞག་ན་ད་ལྟ་ཕ་གི་དེ་ས་མཚམས་ཚོ་གང་ག་ལ་ཡ་རྒྱ་མི་ལ་དགོས་ཡ་ཕོན་ཆེན་པོ་ཡོད་རེད། ད་དེ་ཚོ་གང་ག་བས་དེ་གང་ཅི་རྒྱ་གར་ལ་ཡ་དམག་རྒྱག་ཡ་གི་འཆར་གཞི་དུ་སུ་འདུག་ཧ་ལ་རྒྱ་མི་གིས་བཤད་ཀྱི་ཡོད་རེད། ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་ལ་ལོག་སྤྱོད་ཟེར་གྱི་ཡོད་རེད་བ། ཨ་ནི་ལོག་སྤྱོད་དམག་མི་ལ་ཡ་ཨ་ནི་ང་ཚོ་དམག་རྒྱག་པ་ཡིན་ན་ཨ་ནི་དམག་མི་གཅིག་ལ་ཡ་ང་ཚོ་མི་10་ཐམ་པ་གྲ་སྒྲིག་ཡོད། ཨ་ནི་རྒྱ་གར་ལ་ཡ་ཁོང་ཚོ་དམག་མི་གཅིག་ལ་ཡ་ང་ཚོ་དམག་མི་10་ལ་ཡ་ང་ཚོ་མི་གཅིག་འགྲིག་གི་རེད་ཟེར་ནས་རྒྱ་མིས་དེ་འདྲ་བཤད་ཡོད་རེད། ད་ལུང་འདྲེན་ག་ལ་ད་དེ་འདྲ་ཡིན་དུས་ཙང་ནས་གང་བྱས་མ་བྱས་རྒྱ་གར་གཞུང་གིས་མི་ཡག་ཐག་ཆོད་འདུག་སེ་གནང་ཞུས་དུས་ཙང་ནས་ས་མཚམས་ཚོ་ལ་གྲ་སྒྲིག་ཡག་ཐག་ཆོད་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་བྱས་མ་བྱས་ས་བཀྲ་ཚོ་ཕར་བཟོས། ང་རང་གིས་ད་ཐེབས་ཆག་མ་གཏོགས་བྲིས་ཐུབ་ཚུར་ལ་ནི་སྤུ་གུ་མཁས་པ་དེ་ཚོ་ལ་ཡང་བསྐྱར་བཟོས་ནས་ཨ་ནི་རྒྱ་གར་གཞུང་དང་ནས་ག་རེ་ཟེར་ང་རང་ཚོ་བསྟན་སྲུང་ལ་ཡ་ཆ་ཚང་ཕུལ་ནས་ད་ཕ་ནས་ཕར་བཙོན་པའི་མི་ཁུལ་དེ་ཚོ་གང་ག་ཕ་ནས་ཚུར་ཁུར་ཡོང་དེ་བསྟན་སྲུང་ལ་ཆ་ཚང་ཕུལ། རྒྱ་གར་གཞུང་ལ་ཆ་ཚང་ཕུལ། ཨ་ནི་ད་ག་ནང་ས་མཚམས་ལ་རྒྱ་མི་ག་པར་ཡོད་མེད་ཀྱི་ས་བཀྲ་དང་གང་ག་ཆ་ཚང་བཟོས་བྱས་ནས་ད་ལྟ་བཀའ་བློན་དངོས་གྲུབ་མཁྱེན་གསལ་ལྟར་རེད། དེ་ཡིན་ད་གང་ག་ཕར་ཆ་ཚང་འདུག་ཟེར་ཏེ་ངས་ཞབས་ཞུ་བཞག་ཡིན། ཡིན་ད་ཧུར་ཐག་པ་ད་ཞུས་ཡིན། ལགས་སོ། ལགས་སོ། རིན་ཆེན་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ར། ད་མི་རབས་རྒན་པ་ཟེར་དུས་ཙམ་པ་ད་ད་ལྟ་དངོས་གྲུབ་དཔལ་ལྡན་ལགས་ནང་བཞིན་གྱི་ད་བོད་མི་མང་པོ་ཞེ་པོ་ཅིག་གིས་ད་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་ཞེ་པོ་བསྐྱོན་གནང་ཡོད་རེད་བ། ད་ཁྱེད་རང་མི་རབས་ད་གསར་པ་ཅིག་ཡིན་པའི་ཆ་ནས་ནི་ད་ཅིག་མ་འོངས་པ་བོད་ཀྱི་གནས་སྟངས་འདི་ད་ག་པར་གཟིགས་ཀྱི་ཡོད་ན་རེད་བ། འདི་སྐར་མ་1་ནང་གསུང་རོགས་བྱེད། ཐུང་ཐུང་བྱས། ད་དེང་སང་ང་ཚོ་བཙན་བྱོལ་ནང་ལོགས་ཡོད་རྒྱུ་བོད་མི་རྒྱ་གར་གཅིག་པོ་ཙམ་དུ་མ་ཟད་ཕྱིའི་ཡུལ་གྲུ་ཁག་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ལ་ད་འཚོ་ནས་བསྡད་ཡོད་ར། དེ་འདྲ་ཡིན་དུས་སྐབས་ལ་ད་དེའི་བརྒྱུད་རིམ་ཐོག་ནས་ང་ཚོ་གི་གོ་སྐབས་ཟིན་བྱས་འཛམ་བུ་གླིང་ག་བ་ལ་ད་བོད་པ་ཡོད་པ་ན་ཡོད་ནས་སོ་སོ་བོད་པ་ཡིན་པའི་གི་ངོ་བོ་དེ་མ་བརྗེད་པ་བྱས་ར། མི་རིགས་ཀྱི་ལ་རྒྱ་དེ་མ་བརླག་པ་བྱས། ཨ་ནི་དུས་རྟག་ཏུ་བོད་ནང་ལོགས་ལ་བོད་མི་ཚོས་ཀྱི་ག་ཚོད་ཅིག་སྐུ་ལས་བསྐྱོན་གྱི་འདུག་ར། དམིགས་བསལ་གྱི་ད་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཆགས་བསྡད་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་དགུང་ལོ་90་ཕེབས་བསྡད་ཡོད་རེད། འདི་ཆ་ཚང་ཅིག་ང་ཚོས་གཞི་བཞག་པའི་ཐོག་ནས་པཱ་ལགས་ཀྱིས་འདི་སྔོན་ལ་གསུངས་སོང་། ནང་ཁུལ་ལ་རྙོག་དྲ་ག་འདྲས་ཅིག་ཡོད་ན་འདི་དཀའ་རྙོག་དེ་ཚོ་སེལ་བ་བྱས། འདི་ལས་ལྷག་ག་ཅིག་སོ་སོ་དགྲ་བོ་རྒྱ་མི་ལ་ག་ཚོད་ཞིག་ང་ཚོས་ཀྱི་ད་ཁ་གཏད་བཅག་ཡ་ན་རེད། ད་ནང་བཞིན་གྱི་བོད་ནང་ལོགས་ཀྱི་ཛ་དྲག་གནས་ཚུལ་དེ་ག་ཚོད་ཞིག་གི་ང་ཚོས་ཀྱི་ཁྱབ་བསྒྲགས་བྱས་ད་དེ་འདྲས། ཨ་ནི་འདི་ཚོ་ཆ་ཚང་ལ་དོ་སྣང་སྤྲད་པ་ན་ཉིན་གཅིག་ང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་རེད། ད་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡས་ཀྱི་ཉི་མ་གཅིག་ང་ཚོས་ཀྱི་ཏན་ཏན་གཅིག་ང་ཚོས་མཐོང་གི་རེད། ད་མཐོང་ཡས་བྱུང་གི་རེད། འདི་རེ་བ་གཙང་མ་ཅིག་ཞུ་གི་ཡོད་ལབ་ཞུ་ཡིན། ལགས་སོ། ད་རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ང་ཚོའི་བརྙན་འཇུག་ཁང་ལ་ཕེབས་བྱས་ཨ་ནི་གླེང་མོལ་ལྷུག་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།